ཚང་མ་བཀྲ་ཤིས་བདེ་ལེགས། Welcome back to Puzep channel. ཨ་ནི་ད་དང་པོ་བརྙན་ཐུང་དེ་ཚང་མ་ཡག་པོ་དཔེ་ལྟ་བཞག་ནས་འོ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡོད་རོ། དེ་རིང་ཁ་ལག་བཟོས་དུས་ཡོད་ད་ང་ཁོ་ན་ནི་ཀི་མེ་ཏིས་སྙིང་རྗེ་ཏིས་བདེ་པོ་མི་འདུག་ཁ་ལག་བཟོས་ཡོད་ལ། དེ་རིང་ང་འབྲས་དཱལ་ཨ་ནི་སི་པའི་ལྗང་གུ་ཕ་རའི་ཡོ། འོ་འདི་བཟོས་ཡིན་པ། ཁ་ལག་ན་འདི་གཞན་འདི་བདེ་པོ་མི་འདུག་ཡང་ཤ་སྤྲད་ཡོད་མ་ར་ཡག་པོ་འོ་འདི་གི། ད་འདུག་ཟིན་ཁ་ལག་བཟོས་ད་སྣུམ་འདི་བླུགས་རོ་དང་པོ་ཡོད་ལ་མ་རེད། འོ་དེ་ད་དང་པོ་བརྙན་ཐུང་དེ་ཚང་མ་གི་དཔེ་ཡག་པོ་ལྟ་བཞག་ནས་འོ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡོད་རོ། ཚང་མ་བདེ་པོ་ཡིན་གྱི་རེད། ད་ང་བདེ་པོ་ཡིན་རོ། ད་ཞེ་དྲག་ཞེ་དྲག་ད་བརྙན་ཐུང་ལ་ན་རེད་ད། ཁ་ཁ་ད་ལས་ཀ་ཡོད་ཁ་བཟོས་ན་ད་ནི་ཡང་ཅིག་བཟོས་ན་ཡག་པོ་རེད། ད་དེ་རིང་ད་ག་བཟོས་ཡིན་ད། ད་ཇས་ཁ་ལག་ཊའིམ་པཱས་ཡོ། སྒོག་པ་པགས་པ་བཤུས་ཤིང་། ཨ་རེ། སྒོག་པ་དེ་པགས་པ་དེ་བཤུས་རོ། སྒོག་པ་དེ་བརྡུང་ཞིམ་ཉག་པོ་སོང་ཡིན། སྙིང་ཞིམ་ཡོད། ཁ་ལ་ཡོ། ཨོ་ཁེ་རོ། མ་རེད། ཚང་མ་བདེ་པོ་ཡིན་གྱི་རོ། ད་ནི་ད་དེ་བརྙན་ཐུང་ནང་ག་རེ་ལབ་འདུག་ལབ་ན་ད་ཁ་སང་འདི་ངས་ལ་ངས་དགུན་ཁ་ད་ང་ལ་ཟ་ཁང་ཞིག་ཁྲོམ་ས་ཅིག་ལ་ཟ་ཁང་རག་ན་ཡག་པོ་འདུག་ལབ་ནི་ཡོད། ཟ་ཁང་ཞིག་ལྟ་ཐུབ་ན་ལྟ་རོགས་ཞིག་ད་ལབ་ནི་ད་ཚང་མ་ལ་འབོད་སྐུལ་རོ་ཞུས་ཡིན། རེ་བ་རོ་ཞུས་ཡིན་པ། ཁ་ལ་ད་དགུན་ཁ་ཚོང་འགྲོ་ཡ་མ་རག་ནི་འོ་དེ་ད་ཟ་ཁང་འགྲོ་ཡ་རོ། འོ་དེ་ད་ཚང་མ་ལ་ཅིག་དྲན་གསོ་བཞག་གི་ཡོད་ར་སྒོ་ནས། དེ་མི་རྒན་པ་ཕ་ཡ་ལ་ད་ཁྲོམ་ས་དེ་ཆེ་ཆེ་མི་རྒན་པ་ཡོད་རྒྱུ། ཨ་ནི་སྐུ་ཞབས་ཕ་ཡ་ལ་ཟ་ཁང་རོ་སྟོང་པ་ཟ་ཁང་མེད་ན། ད་ཟ་ཁང་གཟིམ་ཆོག་ཡ་གི་འདི་རོ་ད་དེ་མི་ཡུལ་རོ་ཡིན་ན་སྐུ་ཞབས་ང་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། སྐུ་ཞབས་སྐུ་ཞབས་ལ་ཡིན་པ། ཁ་ལ་ན་ནི་དགུན་ཁ་ཡང་དུ་ལས་ཀ་མེད་རྒྱུ་དེ་ན་ནི་བསྡད་དུ་ས་མ་ར་འོ་འདི་གི་ད་མོ་ཊ་བཏང་འདུག་འོ་དབྱར་ཁ་གང་ཚ། ད་དགུན་ཁ་ད་ཟ་ཁང་རོ་གཟིམ་དགོས་དྲན་སོང་། འོ་འདི་གི་ཨ་ནི་ད། དེ་ཀུ་ལུ་མ་ན་ལི་ཡོད་རྒྱུ་ད་ཧ་གོ་བོར་ད་ང་ཚོ་ཁ་ལག་ག་འདྲས་བཟོ་གི་ཡོད་མེད་རོ། ད་ཞིབ་ཞིབ་ཡོད་ཡག་པོ་ད་ཡོད་མ་ཡིན་ནས་ད་ང་ཚོ་ཡང་ཁ་ལག་ཡང་གཙང་མ་ཞིམ་པོ་ད་སྤྲད་ཀྱི་ཡོད་དེ། ད་འོ་ད་དེ་ཡོད་རྒྱུ་ད་ཧ་གོ་བོར་ད་མེག་སི་མམ་རོ་ཞོ། ཨ་ནི་ད་འོ་འདི་ཀུ་ཨ་ནི་ད་ས་ཆ་ཏིས་ཆེ་ཆེ་ཨ་ནི་མི་ཏིས་རྒན་པ་ད་ཏིས་ཕེ་ད་ཟ་ཁང་ཕེ་ཟ་ཁང་མེད་རྒྱུ་ཁྲོམ་ས་རོ་ཡོད་ན་ཨ་ནི་ཀུ་ཟ་ཁང་གཟིམ་ཆོག་ཡ་གི་ཨ་ནི་རོ་ཡོད་ན། ང་ལ་སྐུ་འབྲེལ་བ་གནང་རོགས་ཞེས་སྐུ་ཞུ་ལབ་ཡིན་པ། ད་ག་ན་ད་ཟླ་བ་གཅིག་གཉིས་མ་ཞིག་འདུག་ཨ། སྤྱི་ཟླ་8པ་སྤྱི་ཟླ་9པ་ནང་ལ་མི་ཚང་མ་ཅ་ལག་སྟོན་ག་འགྲོ་གི་རེད། སྤྱི་ཟླ་7པ་ཅ་ལག་སྟོན་ག་འགྲོ་གི་རེད། ཚང་མ་ཅ་ལག་སྟོན་ག་འགྲོ་གི་རེད་ཡ། འོ་འདི་གི། འོ་འདི་གི་ད་སྐུ་ཞབས་ནས་ད་དྲན་པ་ཅིག་གསོས་ཀྱི་ཡོད་རོགས་གོ་ནས། ཨ་ནི་ད། འོ་འདི་ད་སྐུ་བྱུང་ན་ནི་ང་ལ་ཀོན་ཊེག་ཁ་པར་བཏང་རོགས་བྱེད། ང་ལ་འབྲེལ་བ་གནང་རོགས་བྱེད་སྐུ་ཞུ་ཡ་ཡིན། ག་ལ་ནི་ད་ཟླ་བ་གཉིས་སྔོན་ལ་ཧ་གོ་ན་ནི་ཡག་པོ་འདུག་ང་ཡང་གྲ་སྒྲིག་བྱས་ཏེ་ཁྱད་པར་འདུག་ལབ་ཞོ། འོ་འདི་ག་ནི་སྐུ་ད་འོ་དེ་ལ་རྒྱབ་སྐྱོར་གནང་རོགས་བྱེད་ལབ་ཡིན་པ། ག་ལ་ན་དགུན་ཁ་ཡང་ལས་ཀ་མེད་རྒྱུ་དེ་ཐུབ་ས་མ་རེད་དེ། མ་ཅིག་ལས་ཀ་རོགས་བྱེད། ཨེ་རེ་རོགས་བྱེད་ན་ཡག་པོ་འདུག་ནམ་རྒྱུན་ད་ཚོང་རྒྱག་དེ་གོ་དགུན་ཁ་དགུན་ཚོང་རྒྱག་དེ་གོ་ར། འོ་འདི་གི། ད་འདྲའི་རོ་རེད། ད་འོ་དེ་ད་ཅིག་ལབ་འོ་དྲན་སོང་། ཨ་ནི་ཁ་ལག་ད། ཞུ་ཞུ་ད་ཡག་པོ་དེ་འདྲ་ད་བཟོས་ཁ་ལག་ད་ནང་ཁ་ལག་བཟོས་དེ། ད་དེ་རིང་ཤ་མི་འདུག་ཨ་ནི་འོ་དེ་ད་འབྲས་ད། དཱལ་ཨ་ནི། སི་པའི་ལྗང་གུ། ཕ་རའི་ཅིག་བཟོ་འོ་དྲན་སོང་། ཁྱིམ་མེད་ལ་འོ་དེ་སྤྲད་འོ་དྲན་སོང་། ཨ་ནི་རོ་རེད། ད་སྒོག་པ་པགས་པ་དེ་བཤུས་རོ། སྒོག་པ་དེ་རྡུང་མ་རེད་པི་ཙང་ཞིག་དེ་ན་རྡུང་ཡ་སྒོག་པ་དེ། རྡུང་ཡ་སྒོག་པ། སྒོག་པ་རྡུང་ཤིང་། སྒོག་པ་དེ་རྡུང་རོགས་ཡ། ཧ་གོ་རོགས། མ་རེད། ཚང་མ། ཧའི། ཝའོ། ཆིལ་ཆིལ་སྒོག་པ་རེད་ཆིལ་ཆིལ། ད་སྒོག་པ་དེ་བླུག་རོགས་དེ་ན་ལ་མ་རེད། ཞིམ་ཐག་ཆོད་ཅིག་ཨོ་ཁེ་འགྲོ་ཞིག་བླུག་རོགས་ཡ། མ་རེད། ཨ་ནི་འཁྲུངས་སྐར་ད་གོ་འཁྲུངས་སྐར་ད་ལོ་ཡག་པོ་གོ་ཡིན་ན་འགོ་ཚུགས་མ་སོང་། འོ་དེ་ཅིག་ད། འདི་ལས་ཀ་འགྲོ་དགོས་དྲན་སོང་ཡ། འཁྲུངས་སྐར་ལ་ན་འདིར་དོ། འཁྲུངས་སྐར་ལ་ད་ཧ་གོ་མི་འདུག་ལ་དྭགས་ལ་ཡང་གོང་ས་མཆོག་ཕེབས་ཀྱི་རེད་འགྲོ་བཞིན་རེད་འགྲོ་གོ་སོ། ཨ་འོ་དེ་དག་ཚང་མ་ལ་ཡང་དེ་ཡོད་ན་ཨ་ནི་ཀུ་ཤི་ལན་ཞིག་སྤྲད་རོགས་བྱེད་ལ་ཡིན་པ། འཁྲུངས་སྐར་ལ་ལ་དྭགས་ལ་གོང་ས་མཆོག་ཕེབས་ལ་ཡིན་འགྲོ་སྐད་ཆ་ཞིག་གོ་སོང་། ཨ་འོ་འདི་བདེན་པ་ཡིན་ན་ཀུ་ཤི་འབྲེལ་བ་གནང་རོགས་བྱེད་ལ་ཡང་། ཚང་མ་ལ་ཡང་། Wow. It's delicious ལས་ཇོ། ཞིམ་ཉམས་ཤ་ཟ་ཟོ་རེ། སྒོག་པ་རིགས་ཏུར་ཀ་རྒྱ་ལ་དྲི་མ་ཞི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 ག་ལས་ཇོ། དེ་ཞིག་ཏུར་ཀ་རྒྱག་རོགས་མ་རེད། ངས་འབྲས་ནི་བཟོས་ཚར་ཡིན་པ་ངས་སྟོན་འོ་དེ། ལྕགས་ལོ་དེ་ད་ལ་བྱེད་དེ། ཚ་བོ་ཚ་བོ་རླངས་པ་འཚུབ་འཚུབ། རླངས་པ་འཚུབ་འཚུབ་ཚོད་ཚ་སྟེ། འདི་རོ་རེད་ད་མ་རེད། ཡ་ཡ། ཚང་མ་བདེ་བའི་གི་ད་ངའི་སབ་སི་ཀ་རའི་བར་དངོས་གནས་ཡག་པོ་འཕར་ཟེར་ར་ནི་འུ་འདུག་གོ་རྒྱབ་སྐྱོར་བྱེད་རོགས་བྱེད་ལ་ཡིན་པ། ག་ཚོད་མང་མང་ཡང་སབ་སི་ཀ་རའི་བྱེད་ཐུབ་ན་བྱེད་རོགས་བྱེད་ལ་ཡིན། ད་ང་རང་ཐུགས་སྐྱོ་ཚོ་ད་ང་རང་རོགས་པ་ཚོ་ད་སབ་སི་ཀ་རའི་བྱེད་ཡོད་ལ་ཡོད་དུ་པུ་ར་གི་ཡོད། ད་ལྟའི་མུ་མཐུད་ནས་པུ་ཕར་ཚུར་ཤེར་བྱེད་རོགས་བྱེད་ལ་ཡིན། བརྙན་ཐུང་དེ་ག་ཚོད་མང་མང་ག་ཚོད་ཤེར་བྱེད་ཚོད་ཤེར་བྱེད་རོགས་བྱེད་སྐུ་སྐུ་བྱེད་ལ་ཡིན་ཡོད། ཚང་མ་ལ། ཝའོ་དལ་དལ་དྲི་མ་ཡོད་བ་འདི་རོ་ཤེས་ཏེ། ཞིམ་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 ཡོད་ཤེས་ལས་ཡོད། ཝ། Making like a delicious man. ཞིམ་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 ལས་ཡོད། ངས་དཱ་ལི་དེ་ཁོ་རེ་དཱ་ལི་དེ། དཱ་ལི་ཁ་ཅིག་གི་ཡོད་དེ་སོར་མོ། དེ་དོ། ད་དཱལ་འདི་དེ་མ་སུར་དཱལ། It's called མ་སུར་དཱལ། དཱལ་འདི་ཅིག་བཏང་ངོ་ཡ། ང་ཚོ་ཡང་མི་གཉིས་མ་ཤེས་མ་རེད། སྙིང་རྗེ་མང་པོ་བཟོས་ཡོད་མ་རེད། ཡང་མང་དྲགས་ན་ཡང་དཱལ་ཡག་པོ་རེད་དེ་ཞིག་གི་ཁྲུལ་ཁྲུལ་ཁྲུལ་ཞིག་ཁྲུལ་འུ་ར་ངས་ཏུ། Two aadmi for dal. It's this. Let's go. ཁ་ལག་ཞིམ་པོ་བཟོས་ད་ངས། ངའི་སབ་སི་ཀ་རའི་བར་མ་ན་ལི་ར་ཕི་གི་ཡོད་ན་ཀུ་ཀོན་ཊེག་བྱེད་ལས་ཅོ། ནང་ལ་ཡང་ཞལ་ལག་མགྲོན་པོ་སྐད་བཏང་གི་ད་ངས། ང་ལ་རྒྱབ་སྐྱོར་བྱེད་ཀྱི་ཚོ། མ་རེད། མ་ན་ལི་ཕི་གི་ཡོད་ན། ཚེ་པའི་ང་ཚེ་པའི་ང་ནང་ཡོང་གི་ལ་ད། Most welcome ལས་ད་ངས་ལམ་སང་ཕེཤ་ཕེཤ་ཕེཤ་ལས་ངས་ནང་ལམ་སང་གོ་ད། མ་རེད། ད་ངས་སི་ཊི་ཞིག་ལྟ་འཇུག་མ་རེད། སི་ཊི་གསུམ་ཞིག་ཕིས་ཕིས་ཕིས་ལན་སི་ཊི་གསུམ་ཞིག་ལྟ་ཡི་རོ། ཁྱེད་ཚོ་ལ་སྟོན་གོ་ག་འདྲ་བཟོས་འདུག་འདུག་ར། མ་རེད། དཱལ་ཚོས་ཚ་ཡི་རོ། ཨ་ནི་ཡོ་སི་ཝེ་ལྗང་གུ་ཕྲའི་བྱེད། སི་ཝེ་ལྗང་གུ་ཕྲའི་བྱེད་ད་ངས་སྟོན་གོ་ད་ཡི་ད་ཡི་ཆ་ལོ། ཨ་ནི་ stay tuned. Yes ད་ཁ་ལག་ཚ་བོ་ཚ་བོ་ཁ་ལག་ཚ་ཚ་རོ། ངས་སྟོན་གོ་ཞལ་ལག་དེ་རོ། དཱལ། ཞིམ་ཉོ་བཟོས་ད་ངས་དཱལ་ཡང་ཨོ་ཁེ་རོ་བཟོས་ཀྱི་རོ་དེ། ད་ལབ་དོ། དཱལ་ཧ་ལས་ཞིམ་ཉོ་མ་རེད། དཱལ་བྱས། འབྲས་བྱས། སི་ཝེ་ལྗང་གུ། ཨ་མཉམ་དུ་ལ་ཀོག་གྲང་མོ་གྲང་མོ་ར། རེད། ད་ཡང་ང་ཡང་འདི་ཞེ་དྲག་ཟ་ཡི་མེད། འདི་ཡང་སྐྱེ་དམན་ཆེད་དུ་བཟོས་པ་གང་དུ་ནས་ང་རང་ཡང་འདི་ངའི་སི་ཝེ་ཞིག་ཏུ་འོང་དུ་ཟ་གི་ང་། སི་ཝེ་འདི་གངས་ལྗོངས་ཨེར་མ་སི་ཝེ། ཨོ་ཁེ་རེད་ད་སི་ཝེ་ཞིམ་ཉོ་པོ་འདི། ཨེར་མ་སི་ཝེ་ཟ་འདི་ལ་ཡོ། ཨེར་མ་དང་འདི་ལ། ཨེར་མ་འདི་འོང་འདི་ཞིམ་པོ་འདུག་ཡ། བྲོ་བ་ཡག་པོ་འདུག་ཁ་ཚ་བོ་ཞེ་དྲག་མི་དགོས་ཟེར་རོ། བྲོ་བ་ཞིམ་པོ་འདུག་ཨ་ནི་འོང་འདི་ལོ། ད་ང་ཁ་ལག་འདི་ཟ་འོ་རོ་མ་རེད། འོ་དེ་ད་ངས་ཨ་ད་དེ་ཟ་ཁང་འདི་ལ་སོ། ཨ་ནི་ཟ་ཁང་འདི་ལ་དུ་ཨ་ནི་ཀུ་ཤུ་ད་ཟ་ཁང་ལ་ཡང་སྤུ་ཡོང་གི་རེད་མ་འཐེན་རོགས་བྱེད་ལ་ཡིན་རོ། སྤུ་ཡོང་གི་རེད་མ་འཐེན་རོགས་བྱེད་ལ། སྤུ་ལིང་མར་རྩ་བ་ངས་ཁ་ན་ན་ཁྱི་བིལ་ཀུལ་རུམ་ལ་བཞག་གི་རོགས་ཡ། ང་ཚོ་ཟ་ཁང་སྒོ་ཕྱེ་ཙ་ན་མ་རེད། དེ་ལ་ངས་ལ་ཟ་ཁང་སྒོ་ཕྱེ་ཙ་ན་བས་ང་ཚོ་ཁྱི་ཡང་བིལ་ཀུལ་ནང་བཞག་དགོས་རེད། ད་ཁྱི་ཡང་ཟ་ཁང་ཡ་ར་ཁྱི་གོ་མེད། ང་ད་ཚོ་པའི་མ་ལ་ཟ་ཁང་སྒོ་ཕྱེ་དུས་བས་ཁྱི་པུ་ར་ནང་ལ་བིལ་ཀུལ། ཁ་ལ་ན་ཡང་ཟ་ཁང་ན་ཁྱི་ལིང་མེད། ཁ་ལ་ན་སྤུ་ག་མི་ད་ཁ་ཤས་ཚོར་སྣང་བྱེད་དོ། ཁ་ཤས་ཚོར་སྣང་བྱེད་མ་རེད། ཁ་ཤས་ཡང་ཚོར་སྣང་བྱེད་དོ། འོ་ཞིག་ནས། ཨ་ནི་འབུ་ཡོང་གི་རེད་མ་དྲན་རོགས་བྱེད་ལབ་ཡོད་ར། ཨ་ནི་ཁ་ལག་ནི་ང་ཚོ་ཡག་པོ་སྤྲད་དགོས་གཙང་མ་སྤྲད་དགོས་ལབ་ཀྱི་ཡོད་ར། ཚང་མ་ལ་ཨ་ནི་འོ་འདི་ད་ཁོ་ཟ་ཁང་སྟོང་པ་འགྲོ་ཡོད་ན་ཁྲོམ་ས་ལ་ཟ་ཁང་མེད་སྐྱོ་ཅིག་ཟ་ཁང་སྟོང་པ་ཞིག་ཨ་ནི་བཙུགས་ཡས་འགྲོ་སྐད་ཆ་འགྲོ་ཡོད་ན་ཨ་སྐུ་མཁྱེན་ང་ལ་ཀོན་ཊེག་བྱེད་རོགས་བྱེད་ལབ། ང་ལ་འབྲེལ་བ་གནང་རོགས་བྱེད་ལབ་ཡོད་ར། ང་ཚོ་ཡང་ཁ་ལག་དངོས་གནས་གཙང་མ་ཡག་པོ་ཞིག་སྤྲད་དགོས་ལབ་ཀྱི་ཡོད་ར། ད་ལྟ་ནས་ར་ང་ར། ཨ་ཞལ་ལག་མཉེས་པོ་གནང་དགོས་ད། ཁ་ཤས་ཨ་ད་ད་ལྟ་དུས་ཚོད་དེ་ལ་ཞལ་ལག་བྱེད་ཀྱི་ཡོད་ན་ཨ་ཚང་མ་ཞལ་ལག་མཉེས་པོ་གནང་དགོས། ང་རང་ཁ་ལག་ཞིམ་པོ་ཡོང་བའི་སྨོན་ལམ་ཡོད། Look at the seam movement on the ball that beat. और ये 50बनाया जो पहले। Wow, I love the dal. ཞིམ་པོ་ཡོད། Run chase में आए, लेकिन पिछला जो अर्धशतक था, पिछले मुकाबले में जहां འོ་དེ་འདྲ་རེད་རོ། इसका पीछा कर रहे थे, उसका थोड़ा स्वाद སྐུ་མཁྱེན་ཨ་ནི་འོ་དེ་འདྲ་མི་འདྲ་མ་དྲན་རོགས་བྱེད་ལབ། ཁོང་ཚོ་ལ་ཟ་ཁང་སྤྲད་ན་ཡང་ཁྱི་ཡོད་རེད་ག་རེ་བྱེད་ཀྱི་ཡོད་ན། ང་ཚོ་ཡང་བ་ད་ལབ་ཀྱི་ཡོད་རོ། བ་ད་བྱ་གི་ཡོད། ཟ་ཁང་ལ་ཁྱི་ཅེ་ལིང་མར་བིལ་ཀུལ་ཁ་ལ་ན་ཟ་ཁང་ལ་ཁྱི་སླེབས་ན་ཡག་པོ་མེད་རོ་ཞིག་ཁ་ལག་འོར་དེ་ཁྱི་པུ་ར་རུམ་ལ་ཡག་པོ་ཞིག་འདི་རེད། ཟ་ཁང་ལ་ང་དང་ཁྱི་མེད་མ་ཞིག་ལིང་མ་རེད། ཡིན་གཡོག་པོ་ལ་ཡོད་དེ་ལ་ལིང་མ་རོ། ཨ་འོ་འདི་སྐུ་མཁྱེན། བརྙན་ཐུང་ད་ལྟ་བར་དུ་ཡག་པོ་བས་ལྟ་ཤག་ཚང་མ་ཡིན་རོ། ཨ་ནི་འོ་འདི་ལ་རྒྱབ་སྐྱོར་གནང་རོགས་བྱེད་ལབ་ཡ་རོ། ཨ་ནི་ཡང་དུས་མུ་མཐུད་ནས་གནང་རོགས་གནང་ལབ་ཡ་བྱེད་རྒྱབ་སྐྱོར། ད་ལྟ་བར་དུ་ཡང་རྒྱབ་སྐྱོར་གནང་ད་སབ་སི་ཀ་རའི་བར་ཡང་7000ཆ་རོགས་འགྲོ་འདུག་རོ། ཨ་འོ་འདི་ཡང་ནི་སྐུ་མཁྱེན་ད་འདི་ཡང་མུ་མཐུད་ཨ་ནི་ཕར་རོགས་ཕར་ཚུར་རོགས་པ་ཚོ་ལ་ཤེར་བྱེད་རོགས་བྱེད་ལབ་ཡ་བྱོ། ག་ཚོད་མང་ང་ཁྱབ་ན་ཨ་ནི་འདི་ག་སི་ཡང་བརྙན་ཐུང་བཟོ་ཡ་ལ་ཡང་འདོད་པ་མང་པོ་རུ་སླེབས་རོ། ཁ་སང་ད་དེ་བརྙན་ཐུང་བཟོ་མ་ས་དེ་ངས་འདི་ཡོང་རོ། དེ་ངས་ཡང་ད་ག་ས་འདྲེ་དང་ད་ལ་ཨིན་ཊྲོ་བཟོས་པ། ཨ་ནི་ཡང་སང་ཉིན་ཡང་གློ་བ་ག་འདྲ་བཟོས་ཀྱི་འདུག་མིག་གཏོང་རོ། གློ་བ་ག་འདྲ་རྒྱང་གི་འདུག་གློ་བ་ག་འདྲ་བཟོས་ཀྱི་འདུག་ཡོ། འོ་དེ་འདུག་མ་རེད། ཨ་ནི་མོང་མོ་ཡོ། མོང་ཚང་མ་ཤིང་གོ་རེད་ཟེར་རང་ད་པུ་ར་བ་ད་ཊེསི་ལོག་ག་རོ་དེ། ཁ་ཤས་སྒོག་པ་ལུན་མོང་མོ་བཟོས་འདུག་ཁ་ཤས་ཁ་ལོ་དེ་ཨ་དྲག་དེ་འདྲ་ལུན་བཟོས་འདུག་ང་ཚོ་ཡང་འདྲ་མ་ད་བིལ་ཀུལ་ནང་ཨོན་ལི་གར་ག་ཁ་ན་འགྲོ་ཞོ་མོང་མོ་འོ་དེ་འདྲ་རེད། ཐུག་པ་བཟོ་སྟངས་པའི་སྟོན་གོ་བིལ་ཀུལ་འདི། མེ་ཤིན་ཧེན་མེ་ཤིན་ཐུག་པ། How to make hand machine ཐུག་པ་ལས་འོ་དེ་རུ་ལོ། ཡ་ཡ་ཙི་མ་ཟེ། ཚང་མ་སྐོར་རྒྱབ་སྐྱོར་གནང་རོགས་བྱེད་ལ་བརྙན་ཐུང་འདི་ལ་ཡག་པོ་བྱེད་རོགས། ཨ་ནི་གང་མང་མང་མི་རང་ཚང་མ་ལ་ཤེར་བྱེད་རོགས་བྱེད་ལ་རོགས་པ་ཡོ་རོགས་པ་པུ་ར་ཤེར་བྱེད་རོགས་བྱེད། ཁ་ཤས་ཡང་ང་ཚོ་བརྙན་ཐུང་མཐོང་མེད་ན། ཨ་ནི་ཡིན་གཅིག་མིན་གཅིག་དྲིའུ་དེ་ཡིན་གཅིག་མིན་གཅིག་མནན་རོགས་བྱེད་ཡ་སྐུ། བེལ་ཨའི་ཀོན་དེ་མནན་ན་ཡང་ཚང་མ་ལ་ཧ་གོ་ར་ད་ལྟ་མ་ད་རང་ཚོ་ལག་པར་ད་ཨེཊ་ལིསཊ་བེལ་ཨའི་ཀོན་དེ་མནན་ན། ངེད་ཀྱི་བི་ཌིའོ་གསར་པ་བླུགས་ན་རང་ཚོ་ལ་ཧ་གོ་དང་མོ་བལ་ནང་ནོ་ཊི་ཕི་ཀེ་ཤན་རྒྱག་གི་ལམ་སང་རོ་ཀུ་ཀྲུང་ལ་ལྟ་མཁན་ཁྲོ་ན་ལྟ་ཡར་ལྟ་མཁན་མ་ཁྲོ་ན་སྒང་ནས་མ་ལས་ཕ་བི་གེ་དང་འགྲིག་གོ་རོ། ཨེཊ་ལིསཊ་ནོ་ཊི་ཕི་ཀེ་ཤན་མནན་ན་བེལ་ཨའི་ཀོན་དེ་མནན་ན་ཡང་ཚང་མ་ལ་ནོ་ཊི་ཕི་ཀེ་ཤན་སླེབས་འགྲོ་དང་ལམ་སང་རོ། ཚེ་པེ་ག་ཅིག་དང་གུ་ཚེབ་ག་ཅིག་བརྙན་ཐུང་གསར་པ་སླེབས་ཤག་ལ་ལམ་སང་ཧ་གོ་རོ་དང་འོ་འདི་ཨ་ཁུ་ཚང་མ་རྒྱབ་སྐྱོར་གནང་རོགས་བྱེད་ལ་ཡ་རང་ཚང་མ་ལ་ན་ཚ་མེད་སྨོན་ལམ་ཡོད། ཚང་མ་ཕེ་མི་ལི་ཡང་པོ་འཆམ་པོ་བྱེད་རོགས་བྱེད། ཡག་པོ་བསྡད་རོགས་བྱེད་རོགས། མ་ན་ལི་དེ་བ་ཕི་གེ་ཡོད་ན་ཁུ་འབྲེལ་བ་གནང་རོགས་བྱེད། མོ་ཊ་ན་འགྲོ་ན་རེད་མ་འགྲོ་ན་རེད་ག་ཡ་མ་རེད་ནས་འབྲེལ་བ་གནང་བྱེད་རོགས་བྱེད། གལ་སྲིད་མ་ན་ལི་དེ་བ་དཀའ་ངལ་རོགས་བྱུང་ན་ང་ཚོ་ལ་ཕོན་གནང་རོགས་བྱེད། ད་ང་རང་ཚོ་ཐོག་ལ་ག་ཚོད་བྱེད་ཐུབ་ང་ཚོ་བྱེད་ཀྱི་ཡིན་ལ་ཡ་ལོ། ཚང་མ་ལྕགས་པོ་གནང་རོགས་གནང་། ཚང་མ་ནེག་སི་བརྙན་ཐུང་ལ་མཇལ་ཆོག།